ཚེ་རིང་སྐྱིད་ལགས་ཐུགས་རྗེ་གནང་། ད་ད་ལྟ་ང་ཚོ་ཀུན་གླེང་གི་གྲོས་གླེང་ལས་རིམ་དངོས་གཞི་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་གྲོས་གླེང་ཞུ་རྒྱུའི་བརྗོད་གཞི་གཙོ་བོ་དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨེཊ་ལན་ཊ་ནང་དང་ད་ག་ནང་བཞིན་ཨོ་ཧའི་ཡོ་ནང་ཆིབས་བསྒྱུར་གྱི་མཛད་འཆར་ཁག་གི་སྐོར་ལ་གྲོས་གླེང་ཞུ་ཡ་ཡིན། དེ་རིང་གི་ང་ཚོའི་གྲོས་གླེང་གི་ནང་དུ་ཨེཊ་ལན་ཊ་གི་ནང་དུ་ཆིབས་བསྒྱུར་མཛད་འཆར་གཙོ་བོ་བསྐྱངས་ཡོད་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོའི་ནང་གི་བོད་དང་འབྲེལ་བའི་མཉམ་རུབ་ལས་དོན་ཚོགས་ཆུང་གི་འགན་འཛིན་དགེ་བཤེས་བློ་བཟང་བསྟན་འཛིན་ལགས་གདན་འདྲེན་ཞུས་ཡོད། ད་ག་ནང་བཞིན་དུ་ང་ཚོ་དེ་ག་རྒྱང་སྲིང་ཁང་ནང་ལོགས་ལ་ཡ་ཨོ་ཧའི་ཡོ་ནང་གི་ཆིབས་བསྒྱུར་མཛད་འཆར་ཁག་གི་སྐོར་ལ་ཡ་གསར་འགྱུར་འགོད་གར་ཕེབས་པའི་ཕུན་ཚོགས་ཚེ་རིང་ལགས་གདན་འདྲེན་ཞུས་ཡོད། བྱས་ཙང་ང་ཚོས་གྲོས་གླེང་ཁག་ཞུ་གི་ཡིན། དང་པོ་སྔོན་དེ་ལ་ཡ་དགེ་བཤེས་བློ་བཟང་བསྟན་འཛིན་ལགས་དེ་རིང་འདིར་ཕེབས་པར་ཐུགས་རྗེ་གནང་ཞུ་ཡ་གཅིག་དང་། ཐོག་མར་དགེ་བཤེས་ལགས་བཀའ་འདྲི་ཞུ་ཡ་གཅིག་ལ་ཡ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་འདིའི་ཨ་རི་དང་ཁེ་ན་ཌ་གི་ཆིབས་བསྒྱུར་ཁག་ཐོག་མ་དེ་ལ་ཡ་ད་སན་ཧྥ་རན་སིས་ཀོ་མངའ་ཁུལ་དུ་ཆིབས་བསྒྱུར་མཛད་པའི་རྗེས་ལ་ཡ་ཚེས་པ་ད་17ནས་19ཉི་མ་གསུམ་བར་དུ་ལ་ཡ་ཨེཊ་ལན་ཊ་ནང་ལོགས་ལ་ཡ་མཛད་འཆར་བསྐྱངས་ཡོད་རེད། དེ་མ་ཚད་པའི་གཙོ་བོ་ཆེ་བ་ཅིག་དང་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོ་ལ་ཡ་མཛད་འཆར་མང་པོ་ཞིག་བསྐྱངས་ཡོད་རེད། དགེ་བཤེས་ལགས་དང་པོ་དེ་ལ་ཉི་མ་གསུམ་རིང་ག་གི་མཛད་འཆར་གཙོ་བོ་ག་རེ་བྱུང་ཡོད་མེད་མདོར་བསྡུས་ཅིག་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སེ། ཨ་ལེ་ཐོག་མ་གསན་མཁན་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ལན་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཨེཊ་ལན་ཊ་གྲོང་ཁྱེར་ཨ་ནི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ལ་ཆིབས་བསྒྱུར་བསྐྱངས་ནས་ཨ་ནི་ཅིག་ཞག་པོ་གསུམ་རིང་གི་མཛད་རིམ་འདི་ཧ་ཅང་གི་ཡག་པོ་དང་ཅིག་མི་མང་གིས་ཞེ་དྲག་ཅིག་དགའ་པོ་བྱས་པ་དེ་ནས་ཅིག་ཆགས་སོང་། བྱས་ཙང་མཛད་རིམ་འདི་ནང་ལ་མཛད་རིམ་ཅིག་ད་ལྟ་དེ་ཆིབས་བསྒྱུར་དུས་ཚོད་ཐུང་ཐུང་ཅིག་རེད་དེ་མཛད་རིམ་རྒྱ་ཆེན་པོ་ཞེ་ཅིག་ཆགས་སོང་། ཐོག་མ་དེ་ལ་ཨ་ནི་ཚེས་པ་17ཉིན་ཞོགས་ཀས་བྱམས་པ་དང་སྙིང་རྗེའི་ཨ་ནི་ངོ་བོ་བཅས་ཉམས་ལེན་ཐོག་ལ་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་གིས་བཀའ་ཆོས་ཅིག་རྒྱ་ཆེ་མི་མང་ལ་གནང་བྱས་འདུག་བྱུང་སོང་། ཨ་ནི་གཉིས་པ་དེ་ལ་ཅིག་ཆོས་ལུགས་ཐུན་མོང་གི་ཐོག་ནས་ད་དཔེར་ན་ཡེ་ཤུ་རེད། ཁ་ཆེ་རེད། ད་ག་ནང་བཞིན་ཇུའུ་གི་ཆོས་ལུགས་ཀྱི་ཅིག་བླ་ཆེན་ཁག་ཨ་ནི་སྐྱབས་མགོན་རིན་པོ་ཆེ་ལྷན་རྒྱས་ལ་ཨ་ནི་ཅིག་ཆོས་ལུགས་ཀྱི་ལམ་ལུགས་ཐོག་ནས་ཨ་ནི་ཅིག་ནང་སེམས་ཀྱི་བདེ་སྐྱིད་རེད། མི་ཚེ་ནང་ལ་བདེ་སྐྱིད་སྤེལ་སྟངས། སྤྱི་ཚོགས་ནང་ལ་བདེ་སྐྱིད་གང་འདྲ་ཞིག་སྤེལ་དགོས་ཀྱི་ཡོད་མེད་དེའི་སྐོར་ལ་ཨ་ནི་ཅིག་ཆོས་ལུགས་སོ་སོའི་ཐོག་ནས་ཅིག་ཆོས་ལུགས་སྒྲུབ་པའི་ཐབས་ག་འདྲ་ཡོད་མེད་དེའི་སྐོར་ལ་བགྲོ་གླེང་བྱུང་སོང་། དེ་ཞེ་དྲག་ཡག་པོ་བྱུང་སོང་། ཨ་ནི་ཅིག་ཉི་མ་གཉིས་པ་ད་ལྟ་ཚེས་པ་18ཉིན་མོ་དེ་ཨ་ནི་ཅིག་ཚོགས་ཐེངས་གཉིས་རིང་ལ་ད་བྱམས་བརྩེ་སྒོམ་སྒྲུབ་ཀྱི་ཐོག་ནས་ཨ་ནི་ཅིག་དེང་སང་དེའི་ཐོག་ལ་ད་ཅིག་ཚན་རིག་ལམ་ལུགས་ཐོག་ནས་ཉམས་ཞིབ་བྱས་པའི་ད་ཅིག་ཞིབ་འཇུག་བྱས་པའི་གྲུབ་འབྲས་ག་འདྲ་ཅིག་ཐོན་གྱི་ཡོད་མེད་དང་། ད་གྲུབ་འབྲས་དེ་ཡ་ཅིག་བྱམས་པ་དང་སྙིང་རྗེ་དེ་ཨ་ནི་ཅིག་བསྐྲུན་པ་ཡིན་ན་ད་ཅིག་སྒོམ་པ་ཡིན་ན་དེའི་གི་ཐོག་ནས་ཨ་ནི་ཅིག་ཁ་ཡོད་ལག་ཡོད་ཀྱི་ཅིག་ང་ཚོས་ད་ག་ཅིག་ནད་ན་ཚ་གསོ་ཡ་དང་ད་ག་ནང་བཞིན་ཨ་ནི་ཅིག་ཞི་བདེ་ཡོང་ཡ་དང་ཨ་ནི་ཅིག་སེམས་དང་ལུས་ལ་ཨ་ནི་ཅིག་བདེ་སྐྱིད་ཡོང་ཡ་དེ་ཚོ་ཐོག་ལ་ཨ་ནི་ཅིག་ཕན་ཐོགས་ག་འདྲས་ཅིག་ད་ཚན་རིག་གི་ལམ་ལུགས་ཀྱི་ཐོག་ནས་ཕན་ཐོགས་ག་འདྲས་ཅིག་མཐོང་གི་ཡོད་མེད་དང་། ད་ཕན་ཐོགས་དེ་ནས་ཅིག་ཡོང་དུས་ཙམ་པ་མ་འོངས་པའི་ཅིག་ཤེས་ཡོན་ནང་ལ་ད་དཔེར་ན་གཞི་རིམ་སློབ་གྲྭ་ཡིན་ན་རེད། ད་ག་ནང་བཞིན་མཐོ་རིམ་སློབ་གྲྭའི་སློབ་ཚན་ནང་ལ་ཡིན་ན་རེད། ཨ་ནི་དེ་དང་དེ་བཞིན་གྱི་ཨ་ནི་ཅིག་དམིགས་བསལ་གྱི་ཅིག་ད་ཅིག་སེམས་དཀའ་ངལ་འཕྲད་བསྡད་མཁན་དེ་བཞིན་གྱི་ཅིག་ན་ཚ་མང་པོ་རིགས་ད་དཔེར་ན་དེ་དེང་དུས་ཀྱི་ན་ཚ་དཔེར་ན་སེམས་མུག་ཡ་དང་ཌི་པི་རེ་ཤན་ཟེར་གྱི་འདུག་ལ། སེམས་མུག་ཡ་གི་རིགས་ད་ག་ནང་བཞིན་ཅིག་ད་སྙིང་དང་འབྲེལ་བའི་ཅིག་ན་ཚ་མང་པོ་ཅིག་སླེབས་ཡོང་གི་རེད། ཡང་ཅིག་དྲན་པ་ཉམས་ཡ་གི་ན་ཚ་དང་འོ་དེ་ཚོ་རིགས་ལ་ཕན་ཡ་གི་ཅིག་ཐབས་ལམ་ལ་ག་འདྲས་ཅིག་འཁྱེར་ཐུབ་ཀྱི་ཡོད་མེད་ད་དེའི་ཐོག་ལ་ཨ་ནི་ཅིག་ཉི་མ་གཅིག་གི་རིང་ལ་ཅིག་ཚོགས་འདུ་ཚོགས་ཞིག་འདུག་བྱུང་སོང་། ད་ཉི་མ་མཐའ་མ་དེ་ལ་ཨ་ནི་ཅིག་ཨེ་མོ་རི་མཐོ་རིམ་སློབ་གྲྭ་རང་ལ་ཆ་བཞག་པ་ཡིན་ན་ཨ་ནི་ཞོགས་ཀས་ཨ་ནི་ཆུ་ཚོད་1དང་ཕྱེད་ཀའི་རིང་ལ་སྐྱབས་མགོན་རིན་པོ་ཆེ་ནས་ཨ་ནི་ཅིག་ཨེ་མོ་རི་གི་སློབ་ཕྲུག་ཚོའི་ཐོག་ལ་ད་སྐྱབས་མགོན་རིན་པོ་ཆེ་ཨེ་མོ་རི་གི་ཅིག་ཁྱད་དུ་འཕགས་པའི་ཨ་ནི་གཙུག་ལག་སློབ་དཔོན་གྱི་ཨ་ནི་མཚན་རྟགས་བཞེས་བྱས་འདུག་ཡིན་དུས་ཙམ་པ་ད་སློབ་དཔོན་ཆེན་པོའི་ཐོག་ནས་ཨ་ནི་ཅིག་སློབ་ཕྲུག་ཚོ་ལ་ཨ་ནི་ཅིག་བཀའ་སློབ་དང་སློབ་ཕྲུག་ཚོའི་ཐོག་ནས་ཨ་ནི་ཅིག་བཀའ་འདྲི་ཞུ་ཡ་གི་གོ་སྐབས་ཅིག་བཟོས་བྱས་ཨ་ནི་ཨེ་མོ་རི་མཐོ་རིམ་སློབ་གྲྭའི་སློབ་སྤྱིའི་ཐོག་ནས་ཨ་ནི་ཅིག་སློབ་ཕྲུག་ཚོ་གི་བཀའ་འདྲི་ཞུ་ཡ་དེ་ཚུར་བསྡུས་བྱས་ཨ་ནི་ཅིག་ད་སྐྱབས་མགོན་རིན་པོ་ཆེ་ལ་བཀའ་འདྲི་ཞུ་ཡ་ཅིག་འདུག་བྱས་བྱས་ཞེ་དྲག་ཡག་པོ་བྱུང་སོང་། ད་མཐའ་མ་མཐའ་མ་གི་གནས་ཚུལ་དེ་ཨ་ནི་ཅིག་ད་ལྟ་ང་ཚོ་གློག་བརྙན་ཨ་ནི་འཁྲབ་མཁན་རི་ཅར་གེར་ཞུ་མཁན་ད་ཅིག་ནང་ཆོས་དང་སྐྱབས་མགོན་རིན་པོ་ཆེ་གི་རྗེས་འཇུག་ལོ་མང་པོ་རིང་ནས་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་གི་རྗེས་སུ་འཇུག་མཁན་ནང་དང་ཨ་ནི་ཅིག་ཨ་ལིས་ཝོ་ཀར་ད་ཨ་རི་གི་རྩོམ་པ་པོ་སྐད་གྲགས་ཆེ་བ་ཆེན་པོ་ཅིག་རེད། ནང་གཉིས་ཐོག་ནས་སྐྱབས་མགོན་རིན་པོ་ཆེ་དང་ལྷན་དུ་ཨ་ནི་ཅིག་ད་སྒྱུ་རྩལ་ལམ་སྒྱུ་རྩལ་དང་ཨ་ནི་ཅིག་ནང་གི་ད་ཉམས་ཞུ་བ་རེད་པ། ད་ཆོས་ཀྱི་ཉམས་བར་ལ་འབྲེལ་བ་ག་འདྲ་ཡོད་མེད་འདུག་ཅིག་ ཨ་ནི་བཀའ་འདྲི་ཞུས་བྱས་འདུག་མཛད་རིམ་ཁག་ཆེ་བ་འདུག་ཨ་ནི་ལྔ། མཐོ་རིམ་སློབ་གྲྭ་རང་གི་མཛད་རིམ་དེ་ཁག་ཆེ་བ་ལྔ་འདུག་བྱུང་སོང་། ལགས་སོ། དེ་དང་། ད་མཛད་རིམ་དེ་ཚོའི་སྐོར་ལ་མུ་མཐུད་ནས་ད་ལྟ་གཤམ་ལ་ཡང་ཞིབ་ཕྲ་དགེ་བཤེས་ལགས་བཀའ་འདྲི་ཞུ་གི་ཡིན། ཡིན་ནའི་སྔོན་ལ་ཡ་ད་ཕུན་ཚོགས་ཚེ་རིང་ལགས་ད་ད་ལྟ་ཨོ་ཧ་ཡོ་གི་ནང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་དེ་ཚེས་པ་20་ཐམ་པ་དང་21་ཉིན་ཀ་ཉི་མ་གཉིས་ཉིན་ཀ་ཡིན་ཙང་དེའི་སྐབས་ཀྱི་མཛད་འཆར་གཙོ་བོ་དེ་ག་རེ་ག་རེ་རེད། པ་སངས་ལགས་དེ་འདྲ་རྗེ་རིན་པོ་ཆེ་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟོད་པའི་ནང་བསྟོད་པ་སྐབས་གསུམ་པའི་ནང་ལ་ཨ་ནི་མཁའ་ལྡིང་དབང་པོའི་མཁའ་ལ་བགྲོད་བགྲོད་ནས། ནམ་ཞིག་རང་སྟོབས་བྲི་བའི་མདོག་གྱུར་གྱི། ནམ་མཁའ་ཟད་པར་ལྡོག་པར་མི་འགྱུར་གྱི། ཁྱོད་ཀྱི་ཡོན་ཏན་བརྗོད་པའང་དེ་ལྟར་ལགས། ཞུས་པ་ནང་བཞིན་རེད། སྐྱེ་བོ་མཁས་པ་སྐྱེ་བོ་བས་ཁྱད་དུ་འཕགས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་ཚང་མ་ང་ཚོ་དུས་གཅིག་ང་ཚོ་ལམ་སང་འདུག་སེ་དཔག་དཀའ་བ་ཞེ་པོ་ཅིག་ཡོད་རེད། ཡིན་ན་ཡང་མཛད་འཆར་རགས་བསྡུས་ཅིག་ཞུས་པ་ཡིན་ན་དང་པོ་དེ་ལ་ཨ་ནི་ཚེས་20་ཐམ་པའི་ཉིན་ཨ་ནི་ད་ལྟ་Underground National Underground Railway ཟེར་ཀོན་ཌག་ཊར་ཟེར་མཁན་ཞིག་འདུག་འོ་འདི་ཚོགས་པ་འདི་གིས་རེད་བ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་དེ་སྔོན་ཨ་ནི་ཨ་མི་རི་ཀའི་ནང་ལ་བྲན་གཡོག་གི་ལས་འགུལ་ཞེ་པོ་བྱུང་བ་རེད། མི་རིགས་ནག་པོ་ཚོ་ཨ་ནི་མི་རིགས་དཀར་པོས་མི་རིགས་ནག་པོ་ཚོ་བྲན་གཡོག་བཟོས་པ་རེད་བ། དེ་བྱེད་དུས་བྲན་གཡོག་གི་ལས་འགུལ་དེ་མེད་པ་བཟོས་པ་ལ་ཨ་ནི་ཁོ་ཚོ་མི་རིགས་ནག་པོ་དང་ད་ནི་མི་རིགས་དཀར་པོ་ཁ་ཤས་ཅིག་གིས་དེ་རོགས་པ་བྱས་འདུག་བ། དེ་བྱེད་དུས་རོགས་པ་བྱེད་མཁན་ཚོ་གི་དྲན་གསོའི་ཆེད་དུ་ཨ་ནི་ད་ལྟ་གཟེངས་རྟགས་ཅིག་འདུག་འོ་དེ་རྒྱལ་བ་རིན་པོ་ཆེ་ལ་ཕུལ་སོང་། ཨ་ནི་ཁྱད་དུ་འཕགས་པ་ཅིག་ལ་ད་ལྟ་རྒྱལ་བ་རིན་པོ་ཆེ་གི་གཟེངས་རྟགས་ཁྱེད་རང་ཚོའི་ལས་འགུལ་ཚོགས་པ་འདི་གི་ལས་འགུལ་ཡག་པོ་ཞེ་པོ་ཅིག་བྱེད་ཀྱི་འདུག་མི་སྐྱོ་བ་ཚོ་ལ་རོགས་པ་བྱེད་ཀྱི་འདུག་བྱས་ཙང་ཁྱེད་རང་ཚོས་ང་ད་ལྟ་ཕྱག་འཁྱེར་ཞིག་གནང་བ་རེད། ད་ནང་བཞིན་ཕྱག་འཁྱེར་འདིའི་མཉམ་དུ་ཨ་ནི་ཕྱག་དངུལ་དེ་ཕྱག་དངུལ་ཅིག་འདུག་སྒོར་མོ་25000་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་གིས་འདུག་སེ་ཕྱག་དངུལ་དེ་ག་དེ་ངས་ལེན་གྱི་མེད། ཁྱེད་རང་ཚོ་ཨ་ནི་མི་རིགས་སྐྱོ་བ་ལ་རོགས་རམ་བྱེད་ཀྱི་ཡོད་རེད། དེ་མུ་མཐུད་ནས་བྱེད་རོགས་གནང་ཟེར་འདུག་སེ་ཕར་ཕུལ་གནང་སོང་། དེ་ནས་ཉི་མ་རྗེས་མ་དེ་ཨ་ནི་དེ་ཚེས་21་ཉིན་དེ་རེད། 21་ཉིན་དེ་ཞོགས་ཀས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དེ་འདྲ་ཨ་མི་རི་ཀའི་དེ་མི་ཨ་མི་ཡུ་ནི་ཝར་སི་ཊི་གི་ཕྱག་འཁྱེར་ཕུལ་སོང་། དེ་ཉི་མའི་གུང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་མི་མང་ཚོ་ལ་འདུག་ག་རེ་ཟེར་དགོས་རེད། བཀའ་སློབ་གནང་སོང་། མདོར་བསྡུས་ཅིག་འདུག་སེ་རེད། ལགས་སོ། ཨ་ནི་དགེ་བཤེས་ལགས་ད་དང་པོ་ཚེས་པ་18་ཉིན་ཀ་དེ་ད་ལྟ་གོང་ལ་དགེ་བཤེས་ལགས་ངོ་སྤྲོད་གནང་བ་ནང་བཞིན་རེད། ད་ལྟ་བྱམས་བརྩེའི་སྒོམ་སྒྲུབ་ཀྱི་སྐོར་ལ་ཡ་ད་གྲོས་གླེང་དང་ད་ག་ནང་བཞིན་བྱམས་བརྩེའི་སྒོམ་སྒྲུབ་ཀྱི་ཕན་ཡོན་ག་རེ་བྱུང་ཡོད་མེད་སྐོར་ལ་ཚན་རིག་གི་གྲོས་གླེང་ཚོགས་འདུ་ཞིག་གནང་བ་རེད། དགེ་བཤེས་ལགས་ངོ་སྤྲོད་གནང་སོང་། དེའི་སྐབས་སུ་ད་བོད་པ་དང་ད་ག་ནང་བཞིན་ཕྱི་རྒྱལ་གྱི་ཚན་རིག་པ་སྐད་གྲགས་ཅན་དང་དེ་ནང་མཉམ་ཞུགས་གནང་མཁན་སུ་སུ་བྱུང་ཡོད་ན། ད་ལྟ་འདི་ནང་ལ་ད་ཅིག་ཚན་རིག་པ་ཆ་བཞག་པ་ཡིན་ན་ཚན་རིག་པ་ཞེ་དྲག་གི་ཅིག་སྐད་གྲགས་ད་ཅིག་ལོ་མང་རིང་ནས་ཨ་ནི་ཅིག་སྒོམ་ཉམས་ལེན་གྱི་ཐོག་ལ་ཉམས་ཞིབ་གནང་མཁན་རི་ཅར་ཌེ་བིད་སན་ཞུ་མཁན་ཅིག་ཌོག་ཊར་རི་ཅར་ཌེ་བིད་སན་ཞུ་མཁན་ད་ལྟ་ཝི་སི་ཀོན་སིན་ཡུ་ནི་ཝར་སི་ཊི་ནང་ལ་ཅིག་ཀླད་རྩའི་ཚན་རིག་པ་ཅིག་མཚན་སྙན་གྲགས་ཆེན་པོ་ཅིག་ཁོ་རང་ཅིག་ཕེབས་སོང་། ད་ག་ནང་བཞིན་ཨེ་མོ་རི་དེ་གཙུག་ལག་སློབ་གཉེར་ཁང་གི་ད་ནང་ལ་ཉམས་ཞིབ་གནང་མཁན་ཧྥ་རན་སི་ཌི་ཝོལ་ཞུ་མཁན་ཅིག་ཁོ་རང་ཆ་བཞག་པ་ཡིན་ན་ད་འཛམ་གླིང་ཡོངས་ལ་ཕེབས་པའི་ཅིག་སྙན་གྲགས་ཆེན་པོ། ད་ལྷག་པར་དུ་ཨ་ནི་ཅིག་ཚན་རིག་གི་ལམ་ལུགས་ཐོག་ནས་ད་དཔེར་ན་ཅིག་བྱམས་བརྩེ་དེ་ཅིག་ལྷན་སྐྱེས་ཀྱི་ད་གང་ཅི་ཅིག་སྦྱངས་ནས་ཡོང་ཡ་ཅིག་ཡོད་དེ་ཅིག་རང་ཤེས་སུ་ད་གང་ཅི་ཁོ་ཅིག་ལྷན་སྐྱེས་ལ་ཅིག་དཔེར་ན་མི་ཙམ་དུ་མ་ཟད། དང་དེ་ཚོ་ལ་ཡོང་གི་འདུག་ཟེར་འདུག་ཨ་ནི་ཁོ་རང་གིས་འདུག་གནང་སོང་། ད་ག་ནང་བཞིན་ཨ་ནི་ཌེ་ནི་ཨེལ་གོལ་མན་ཞུ་མཁན་ད་ནང་ད་རྩོམ་པ་པོ་དང་ཨ་ནི་ཅིག་ཚན་རིག་གི་ཐོག་ནས་ད་ཅིག་ཉམས་ལེན་གྱི་འབྲས་བུ་ག་འདྲ་ཡོང་གི་ཡོད་མེད་འདི་ཐོག་ལ་ཕྱག་ལས་མང་པོ་ཅིག་བརྩམས་གནང་ཡོད་རེད། ཁོ་རང་ཡང་ཕེབས་སོང་། ད་ག་ནང་བཞིན་ཨ་ནི་ཅིག་ང་ཚོའི་དགེ་སློང་མེ་ཐིའུ་རི་ཁཱར་ལགས་ད་ཁོ་རང་ཧྥ་རན་སི་ནས་རེད། ཨ་ནི་ཅིག་བོད་ཀྱི་ནང་པའི་ཨ་ནི་ཅིག་དགེ་འདུན་པ་གནང་བྱས་ལོ་མང་པོ་ཕྱིན་བྱས་ཨ་ནི་ཅིག་འདི་གོ་མཁྱེན་བརྩེ་རིན་པོ་ཆེ་སྐུའི་ཞབས་ལ་གཏུགས། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཞབས་ལ་གཏུགས། ལོ་མང་པོ་རིང་ལ་ཨ་ནི་ཁོ་རང་ཅིག་ནང་ཆོས་ཉམས་ལེན་གནང་། ཨ་ནི་ཅིག་ཐོག་མར་ཨ་ནི་ཅིག་ཕྱི་རྒྱལ་གྱི་ལམ་ལུགས་རང་གི་ཐོག་ནས་ཅིག་ཚན་རིག་སློབ་སྦྱོང་གནང་བྱས་ཨ་ནི་ཚན་རིག་དང་ནང་ཆོས་གཉིས་ཀའི་ཅིག་སྐོར་གནས་ཚུལ་ཡག་པོ་མཁྱེན་མཁན་ཁོ་རང་ཕེབས་སོང་། ད་ག་ནང་བཞིན་ང་ཚོ་ཨེ་མོ་རི་མཐོ་རིམ་སློབ་གྲྭའི་ནང་གི་ཚན་རིག་པ་ཡང་ཌོག་ཊར་ཅཱལ་སི་རེ་ཛན་ཞུ་མཁན་ཅིག་ཡོད། ཁོ་རང་ཆ་བཞག་པ་ཡིན་ན་ཅིག་ལུས་དང་སེམས་ཀྱི་ཅིག་འབྲེལ་བའི་སྐོར་གྱི་ད་གང་ཅི་སྨན་གྱི་སྡེ་ཚན་ཅིག་ཆགས་པ་རེད། འདི་ནང་གི་ཅིག་དམིགས་བསལ་གྱི་མཁས་དབང་ཆེན་པོ་བྱས། ཨ་ནི་ལྷག་པར་དུ་སེམས་དང་འབྲེལ་བའི་ན་ཚ་མང་པོའི་རིགས་ལ་ད་ཁོང་ཉམས་ཞིབ་ལོ་མང་པོ་རིང་ལ་བྱས་བྱས། ད་ད་ལྟ་ཨེ་མོ་རི་ལ་ཆ་བཞག་པ་ཡིན་ན་ཡང་2005་ནས་བྱས་བྱས་ཨ་ནི་ཅིག་ང་ཚོས་བྱམས་སྙིང་རྗེ་གི་ཅིག་ཉམས་ལེན་སྐོར་ལ་ད་ཅིག་རིམ་པ་ཅིག་བཟོས་རེད། འདི་དང་འདི་ཅིག་ཆ་འདི་གཞི་ལ་བྱས་ནས་ཨ་ནི་ཉམས་ཞིབ་ཅིག་གནང་མཁན་ཅིག་རེད། ཁོ་རང་ཡང་འདུག་ཨ་ནི་འདི་ནང་ལ་ཅིག་ཁོ་རང་གིས་ད་ཅིག་ཉམས་ཞིབ་བྱས་པའི་འབྲས་བུ་དེ་ཚོ་སྐུ་མདུན་ལ་སྤྱན་འབུལ་ཞུ་ཡ་དང་འོ་དེ་ནི་ཅིག་གི་འདུག་གོ་སྐབས་ཆགས་སོང་། ད་ད་ནང་བཞིན་ཨ་ནི་ཅིག་དཔེར་ན་ང་ཚོ་མཐོ་རིམ་སློབ་གྲྭ་ལ་ཡང་ཅིག་ ཌོག་ཊར་ཨོ་ཛ་ཝ་ཌི་སིལ་ཝ་ཞུ་མཁན་ཅིག་ཡོད་ན། ད་འདི་བ་རྒྱ་མཚོའི་སྐོར་ལ་ཅིག་ཕར་སློབ་སྦྱོང་སྤྲད་ཡ་གི་ད་ཅིག་སློབ་ཚན་སུ་ཞུ་བ་རེད། ད་སློབ་སྦྱོང་སྤྲད་ཡ་གི་རིམ་པ་ཅིག་བཟོས་ཡ་རེད། ད་འདི་ད་ཅིག་ལྷག་པར་དུ་ཨ་ནི་ཅིག་གཞི་རིམ་གྱི་སློབ་ཕྲུག་ཚོ་ལ་ཅིག་ཕར་བསླབ་བྱས་འདུག་བྱེད་དུས་ཙམ་པ་ད་དཀའ་ངལ་ག་འདྲས་འཕྲད་ཀྱི་ཡོད་མེད། ཕན་ཐོགས་ག་འདྲས་ཡོང་གི་ཡོད་མེད། ད་ག་ནང་བཞིན་དམིགས་བསལ་གྱི་དཀའ་ངལ་འཕྲད་བསྡད་མཁན་གྱི་ད་སློབ་ཕྲུག་དཔེར་ན་ཨེ་ཊ་ལན་ཊ་ལ་ཆ་བཞག་པ་ཡིན་ན་ཕོ་སི་ཊར་ཁེར་ཆིལ་ཌེན་ཟེར་བ་ད་ག་འདྲས་དེ་གསོ་ཕྲུག་གསོ་རོགས་ཆགས་འདུག་བ་རེད་པ། ད་སོ་སོ་ཕ་མས་བདག་པོ་རྒྱག་མ་ཐུབ་བྱས་ཅིག་ཕ་ཚ་མ་ཚ་གི་བདག་པོ་རྒྱབ་བྱས། འོ་དེ་ནས་ཅིག་གི་ཅིག་སློབ་ཕྲུག་ཁག་ཅིག་ལ་འདུག་ཅིག་ཕར་བྱམས་བརྩེ་ཨ་ནི་ཅིག་ད་ཅིག་སློབ་སྦྱོང་ཞུ་བ་རེད་པ། ད་ཉམས་ལེན་ཞུ་བ་རེད་པ། ད་འདུག་ཅིག་བསླབ་བྱས་འདུག་ཅིག་ནི་ང་བྱུང་བ་རེད། བྱས་ཙང་འདུག་བྱེད་དུས་ཅིག་གཙོ་བོ་ནི་ད་ཅིག་དེ་དཔེར་ན་ཁོང་ཚོ་དང་སྙན་གྲགས་ཆེན་པོ་ང་ཚོ་དང་སྐྱབས་མགོན་རིན་པོ་ཆེ་ལ་ཕར་ཅིག་གྲུབ་འབྲས་དེ་ཚོ་ཕར་སྤྱན་འབུལ་ཞུས། ཨ་ནི་ད་ག་ནང་བཞིན་ཞུས། ཨ་ནི་ད་ག་ནང་བཞིན་སྐུ་མདུན་གྱི་ཐོག་ནས་ཨ་ནི་ཅིག་ད་མུ་མཐུད་ནས་ཅིག་གོང་འཕེལ་དུ་གཏོང་ཡག་གི་ཐབས་ལམ་ག་འདྲ་ཡོད་མེད་བཀའ་སློབ་ཞུས། ད་དུང་གོ་སྐབས་ད་དེ་ནས་ཅིག་གསུངས་ཚེ་བགྲོ་གླེང་ཟབ་རྒྱས་ཡག་པོ་ཞེ་དྲག་བྱུང་སོང་། ལགས་སོ། ཨ་ནི་དགེ་བཤེས་ལགས་ད་ག་ནང་བཞིན་ད་ད་ལྟ་རྣམ་པ་ཚོས་གཟིགས་པའི་དུས་ཚོད་ར་ལས་ལས་ག་བ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་མོལ་དང་གསུང་བཤད་དང་བགྲོ་གླེང་ནང་ལྷན་ཞུགས་དང་ཚོགས་མགོན་དུ་ཆིབས་བསྒྱུར་སྐུ་དྲིན་བསྐྱངས་པའི་སྐབས་སུ་ད་མི་ཚོགས་མང་པོ་ཞེ་པོ་ཅིག་ཡོད་པའི་གི་ནང་ད་བརྙན་པར་ནང་ལ་ཡང་མཇལ་ཡག་འདུག་དགེ་བཤེས་ལགས་ད་ད་ལྟ་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོའི་གི་མཛད་འཆར་ཁག་གི་སྐབས་སུ་མི་ཚོགས་ཆེ་ཤོས་ཁྱོན་ད་སྐབས་ཀྱི་སྐབས་སུ་ཡང་ད་མི་མང་ལོས་ག་ཚོད་སླེབས་ཡོད་ན། ཨ་ནི་དོ་སྣང་ཆེ་ལོས་ག་ཚོད་ཅིག་འདུག་ནས་མི་མང་ཚོའི་ནང་ནས། ད་རེད་ལ། ད་སྤྱིར་བཏང་ད་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དམིགས་བསལ་གྱི་འབྲེལ་བ་ཆེན་པོ་ཅིག་ཏུ་ཆགས་བསྡད་ཡོད་རེད། སྤྱིར་བཏང་དཔེར་ན་ད་ལོ་ཧ་ལམ་ལོ་15་གོང་ནས་དུ་འབྲེལ་བ་ཆགས་བྱས། དཔེར་ན་སྐུ་མདུན་ཆིབས་བསྒྱུར་གནང་ཆ་བཞག་ན་ད་ལན་ཆིབས་བསྒྱུར་ཐེངས་ལྔ་པ་རེད། ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ལ། ཡིན་དུས་ཙམ་པ་ད་ཨེ་མོ་རི་གི་སློབ་ཕྲུག་རེད། དགེ་རྒན་ལས་བྱེད་ད་ག་ནང་བཞིན་ཨེ་ཊ་ལན་ཊ་གི་མི་མང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཞེ་དྲག་གི་ཅིག་ད་དད་པ་དང་གུས་པ་ཆེན་པོ་འདུག་ཡིན་དུས་ཙམ་པ་སྐུ་མདུན་ཆིབས་བསྒྱུར་སྐབས་ལ་ད་མི་ཕོན་ཆེན་པོ་འཛོམས་སོང་རེད། ད་དཔེར་ན་ངས་ད་གིན་ཞུས་པ་ནང་བཞིན་ཚོགས་ཐེངས་ལྔ་བྱུང་རེད། ལྔ་ཀ་ད་ཚོགས་ས་དེ་ཨེ་མོ་རི་གི་ད་ཚོགས་ཁང་ཆེ་ཤོས་ཅིག་ཡོད། ད་དེ་ནང་ལ་མི་4000་ལྷག་བྱུང་བ་རེད། ད་དེ་ལྔ་ཀ་ནང་ལ་ཨ་ནི་ཅིག་ཆ་ཚང་ད་ཅིག་4000་ལྷག་བྱུང་བ་དེ་ཆ་ཚང་ཅིག་ཁེངས་བྱས་འདུག་བྱུང་སོང་། ལགས་སོ། ཨ་ནི་དགེ་བཤེས་ལགས་ཁོང་ལ་ངོ་སྤྲོད་གནང་བ་ནང་བཞིན་རེད། ད་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོའི་ནང་ལོགས་ལ་ཡང་2005་ནས་བཟུང་བྱས་ད་བོད་དང་མཉམ་རུབ་ཀྱི་ཞིབ་འཇུག་ཚོགས་ཆུང་ཟེར་ནས་མ་བྱུང་ད་ཕ་གིའི་སྡེ་ཚན་ཅིག་གསར་འཛུགས་གནང་བྱས་དེའི་ཐོག་ལ་དགེ་བཤེས་ལགས་ཀྱིས་འགན་འཁུར་བཞེས་བཞིན་པ་རེད། དེ་མ་ཚད་པའི་ད་ད་གའི་ནང་ལོགས་ལ་ཡང་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོའི་ནང་ལ་བོད་པའི་དགེ་བཤེས་དང་ད་ག་ནང་བཞིན་དགེ་འདུན་པ་སློབ་སྦྱོང་ལ་ཕེབས་མཁན་ཡང་འགའ་ཤས་ཅིག་ཡོད་ས་རེད། བྱས་ཙང་ཁོང་ཚོ་ལ་ཡང་ང་ཚོས་ད་ལྟའི་གསར་འགོད་པས་བཅར་འདྲི་ཞུས་པ་ཅིག་ཡོད། དེ་ཅིག་ཨ་ལས་སྔོན་ལ་སྤྱན་འབུལ་ཞུ་གི་ཡིན། ད་ང་ཚོ་དེ་ད་ལྟ་ཨེ་མོ་རི་མཐོ་སློབ་ལ་གདན་ས་གསུམ་དང་གཙོ་བོ་ཨ་ནི་སྨན་རི་གླིང་དགོན་པ་ནས་སྐུ་ཞབས་དྲུག་ཨ་ནི་བསྟན་འཛིན་རྒྱ་མཚོ་ཨིན་སི་ཊི་ཊུ་ཊི་དང་ཨ་ནི་ཨེ་མོ་རི་མཐོ་སློབ་ཟུང་འབྲེལ་དང་བོད་གཞུང་དཔེ་མཛོད་དེ་གསུམ་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ལོ་གཅིག་རིང་ལ་ཚན་རིག་སློབ་སྦྱོང་བྱེད་ཡ་ལ་ཨ་ནི་འདུག་སེ་བཏང་གནང་ཡོད་རེད། འདི་ག་རེ་གཙོ་བོ་དེ་ཨ་ནི་སྐུ་མདུན་གྱི་དགོངས་གཞི། བཤད་གྲྭ་ཁག་དང་ད་དགོན་སྡེ་ཁག་དེ་གྱད་ལ་ཨ་ནི་ཚན་རིག་ཁྱབ་སྦྱོང་བརྡར་གནང་ཡས་ཀྱི་ཆེད་དུ་དེ་ཨེ་མོ་རི་མཐོ་སློབ་ཀྱིས་ཨ་ནི་ལོ་གསུམ་ཙམ་སྔོན་ནས་ཨ་ནི་སྐུ་ལས་བསྐྱོན་ནས་ད་ལྟ་ཀློག་དེབ་གྲ་སྒྲིག་གནང་བཞིན་པ་དེ་ཨ་ནི་ཕར་ང་ཚོ་དེ་ལ་ཨ་ནི་སྦྱོང་བརྡར་གནང་བྱས་ཨ་ནི་ཕར་གདན་ས་ཁག་ལ་ཕར་ལོག་བྱས་ཨ་ནི་གདན་ས་ཁག་གི་ཨ་ནི་ནམ་རྒྱུན་གྱི་ཨ་ནི་ཤེས་ཡོན་གྱི་སྡེ་ཚན་ནང་ལོགས་ལ་ཚན་རིག་ཨ་ནི་ངོ་སྤྲོད་གནང་ག་ཚ་དེ་མཇུག་སྐྱོང་གནང་ཡས་ཀྱི་དེ་གི་ཨ་ནི་འཆར་གཞི་རེད། ངའི་མིང་ལ་ཤེས་རབ་བསྟན་འཛིན་ཟེར་གྱི་ཡོད། ངའི་ཕ་ཡུལ་ཨ་མདོ་རྔ་བ་ནས་ཡིན། གྲྭ་ཚང་འབྲི་གུང་སྒོ་མང་གྲྭ་ཚང་ནས་ཡིན། ད་ལྟ་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་པོའི་ནང་ལ་ཚན་རིག་སློབ་སྦྱོང་བྱེད་བཞིན་པ་ཡིན། ཚན་རིག་དངོས་ཁམས་རིག་པ་དང་སྐྱེ་དངོས་རིག་པའི་སྒང་ལ་སློབ་སྦྱོང་བྱེད་བཞིན་པ་ཡིན། ངའི་མིང་ལ་དགེ་ལེགས་རྒྱལ་མཚན་ཟེར་གྱི་ཡོད། ངའི་ཕ་ཡུལ་ཁམས་ཏྲེ་ཧོར་ཇོ་རུ་ལུང་པ་ཡིན། ཨ་ནི་99་ལ་ང་རྒྱ་གར་ལ་སྐྱབས་བཅོལ་ཡོད་བྱས་ནས་འབྲས་སྤུངས་བློ་གསལ་གླིང་ཆོས་འཁོར་ལ་ཞུགས་ནས་ཨ་ནི་ལོ་10་དེ་ཙམ་རིང་ལ་ཨ་ནི་ནང་ཆོས་སྦྱངས་པ་ཡིན། ཨ་ནི་དེ་ཞར་ཞོར་ལ་ཨ་ནི་ཚན་རིག་སྦྱངས་བྱས་ཨ་ནི་ད་ལོ་ལ་ཨ་ནི་ཨེ་མོ་རི་ལ་ཚན་རིག་སྦྱང་མཁན་ཨ་ནི་སྐུ་ཞབས་དྲུག་བདམས་པའི་ནང་ནས་ཨ་ནི་ང་གཅིག་ཡིན། ཨ་ནི་ངས་དངོས་ཁམས་ཚན་རིག་དང་ཨ་ནི་སྐྱེ་དངོས་ཚན་རིག་གཉིས་སྦྱང་དགོས་ཡ་དོན་དག་ངའི་མིང་ལ་བློ་གྲོས་བཟང་པོ་ཟེར་གྱི་ཡོད། ང་བོད་ཁམས་རྫ་པ་ནས་ཡིན། ཨ་ནི་ལོ་13་ཐོག་ལ་རྒྱ་གར་འབྱོར་བྱས་དགའ་ལྡན་བྱང་རྩེ་གྲྭ་ཚང་དུ་ཨ་ནི་ད་ལྟ་བར་དུ་འདུག་སེ་ནང་ཆོས་སྦྱངས། ཨ་ནི་ལོ་ཁ་ཤས་སྔོན་ལ་ཡ་ཨ་ནི་ཚན་རིག་སྦྱང་གི་གོ་སྐབས་ཐོབ། ཨ་ནི་ད་དཔེ་མཛོད་དུ་རྡ་རམ་ས་ལ་དཔེ་མཛོད་དུ་ལོ་ཁ་ཤས་རིང་ལ་ཚན་རིག་ཟབ་སྦྱོང་བྱས་པའི་བརྒྱུད་ཨ་ནི་འདུག་སེ་ད་ལྟ་ཨེ་མོ་རི་ཨ་ནི་མཐོ་སློབ་ཀྱི་ནང་ལོགས་ལ་ཡ་ཨ་ནི་དངོས་ཁམས་དང་སྐྱེ་དངོས་ཚན་རིག་སྦྱང་བཞིན་པ་ཡིན།